Hello guys, welcome or welcome back to my channel. ཚང་མ་ལོ་གཉིས་སུ་ཡང་བསྐྱར་ཞིག་ཕེབས་པ་ལ་བྱོན་པ་ལེགས། ནི་ང་རང་ཚོ་ག་རེ་དེ་རིང་ག་རེ་ཕུ་སན་ལ་ག་དེ་འཆམ་ག་ལ་ཡང་སྟོན་སྟོན་བྱེད་གོ། ཚང་མ་ལོ་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གྱིས། དེ་ངས་ice cream is my mic ནས་ཤེས་ཟེར། ད་ནི་ཨའི་སི་ཀྲིམ་ཟ་དུས་ག་རེ་མེང་གོ་ཨའི་སི་ཀྲིམ་ཟ་དུས་ང་རང་ཚོ་དེ་ལས་ག་རེ་ཕུ་སན་ལ་ག་ད་ནི་DRC Cinema Hall གསར་པ་ཟེར་དུས་འོ་འདི་བ་ལ་ད་ནི་ག་རེ་shopping mall type ལ་ཤིན་ཅུ་ཟེར་འོ་འདི་ཡང་ཚང་མ་ལོ་སྟོན་སྟོན་བྱེད་གོ། ཚང་མ་ལོ་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གྱིས། གལ་སྲིད་རང་ཚོ་བརྙན་ཐུང་སྤྲོ་བྱུང་བ་ཡིན་ན་don't forget to like, share and subscribe to my channel. ད་ང་ཨ་མ་ཡིན་ལོས་དེ་ཨ་མ་ད་ཨ་མ་ཨ་མ་cheers དང་cheers. ཨའི་སི་ཀྲིམ་མགྱོགས་པོ་ཟ་ད། ཨའི་སི་ཀྲིམ་ཟ་ནི་ཨོ་སི་འགྲོ་ཟ། ཨ་མ་ད་ཟ་ད་ཨའི་སི་ཀྲིམ་མགྱོགས་པོ་ཟ་ད། ཨ་ནི་སྟོན་སྟོན་བྱེད་གོ། ཚང་མ་ལོ་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གྱིས། ད་ད་ཀུ་ཤི་ནང་ཡོད། ཨ་ཁོ་རང་དེ་ཡོད། གནམ་གཤིས་སྐྱིད་པ་ལ་ཨ། ངས་དེ་རིང་གནམ་གཤིས་ཡག་པོ་སྟོན་སོང་། དེང་སང་ད་ཀུ་ཤི་ནང་ཡོད་ཟེར་འདུག་གི། ཀུ་ཤི་ནང་རང་ཚོ་གལ་སྲིད་མུ་ཡུ་ལྟ་བ་ན་ཡིན་གཅིག་མིན་གཅིག་མའི་སོར་འགྲོ་མི་འདུག་མུ་ཡུ་ཧོ་ཀུ་ཤི་ནང་འདུག་མའི་སོར་ལ་འགྲོ་མི་འདུག་ལ་གང་ཚ་རག་འདུག་ཅ་ལག་གང་ཚ་ཡོད། ནང་ཆས་དང་ཟས་བཏུང་ངས་གང་ཚ་ཀུ་ཤི་ནང་རག་གི་འདུག་guys. ད་དེང་སང་ད་ཀུ་ཤི་ནང་ཡོད་བལ་ཌེ་ཝེ་ལོབ་བྱས་འདུག་ཡོད། ཡིན་གཅིག་མིན་གཅིག་མའི་སོར་འགྲོ་མི་འདུག་guys. ད་རིང་ངས་ན་སྟོན་སྟོན་བྱེད་གོ། ཚང་མ་སྟོན་གཟིགས་རོགས་གྱིས། Peace out. ངས་ཡ་དེ་རིང་ག་རེ་ཀུ་ཤི་ནང་ལ་ཟམ་པ་སྟོན་ལ་ཆུ་ག་མ་ཆུ་ན་སྟོན་གོ་ར་དེ། ཆུ་ཨོ་སུམ་དེ། འདི་ཀུ་ཤི་ནང་ལ་ཟམ་པ་རེད་དེ། ཆུ་ཨོ་སུམ་དེ། ཁོ་ཚོ་གིས་འདི་ལྕགས་དེ་ས་བར་ཉི་མ་ལྕགས་དེ་ཡོད་མ་རེད་དེ། གཞུང་བ་སི་དེ། ད་ལྟ་ང་ཚོ་ཡ་ག་རེ་ཀུ་ཤི་ནང་ལ་འདི་ཟ་ག་ལེན་པ་ག་རེ་མ་ས་ལ་པུ་རི་དང་པ་ནི་པུ་རི་ཟ་ས་ཞིམ་ཤོས་འདི་ཨིན་དི་ཞིམ་པོ། You must try pani puri and masala puri from this shop in Kushalnagar. ཨིན་དི་ཞིམ་པོ་guys. མི་སུ་ཅིམ་དེ་ནང་དུ་བོ་ནི་ཡིན་ཟེར། ཨ་ན་མ་ས་ལ་པུ་རི་ཧེ་ཨ་ན། མ་ས་ལ་པུ་རི་ཧེ། ངས་ཤེས་སོ་དེ་ངས་མ་ས་ལ་པུ་རི་ང་ཡིན་པ། Oh my god. ཨིན་དི་ཞིམ་པོ་guys. ཨེ་ད། ཚོང་འདི་རུ་ཞུ་རེད་དེ། You must try pani puri and masala puri from here. ཨིན་དི་ཞིམ་པོ་guys. ད་ང་ཟེར་ཡ་དེ་ངས་མ་ས་ལ་པུ་རི་དེ། ཝའོ་མདོག་ཆེ་དེ། ཨིན་དི་ཞིམ་པོ་guys. དེ་ཤི་ད་སྙོམས་པ། Cheers. ཨིན་དི་ཞིམ་པོ་འདུག་ད་ནི་ཡ་ཆུ་ཚོད་ཡ་ཆུ་ཚོད་སྐར་མ་11་འདུག་ངས་མི་ང་ཡིན་པ་དེ། པ་ནི་པུ་རི་ཟེར། ཨ་མ་སྐད་དང་ན་ཟ་ཤོད་ལ། Pani puri and masala puri ཟེར་རེད། ཞི་ལ་ཉོ་ནང་གོ་ཞི་ལ་ཙམ་མ་རེད་ཡོ། ཞིམ་མདོག་ག་དེ། Let me eat pani puri. Pani puri is ཁུ་བ་དེ། ཨ་ནི་པ་ནི་པུ་རི་ཟེར་བ་དེ། པ་ནི་པུ་རི་ནང་ལ་ཁུ་བ་ལེ་རེ་ཆེ་དེ། གཅིག་ཁུ་བ་གཉིས་ལ་ནང་ལ་ཁུ་བ་དེ་སུ་ཡོ། ཁུ་བ་ག་རེ་ཚ་བོ་དུ་ཡོ། Cheers. ཨ་མེ་མུ། འདི་ཞིམ་པོ་འདུག་དེ་གཉིས་གསུམ་བཞི་ལྔ་དྲུག་བདུན། པ་ནི་པུ་རི་པི་ལེ་ཊི་གང་བདུན་ལ་ཡོད། ཨ་ནི་པ་ནི་པུ་རི། ད་ནང་ང་ཚོ་འདི་སླེབས་ཡོད་ཁ་རེ་ཀུ་ཤལ་ན་གར་ཡོད། འདི་ལ་ཁ་རེ་གསར་པ་ཞིག་འདུག་ཡོད། ཤོ་པིང་མོལ་ཆུང་ཆུང་འདུག་ཞིག་དང་གང་ལ་འདི་འདུག་ཁ་རེ་སི་ནི་མ་ཧོལ་ཡོད། DRC སི་ནི་མ་ཧོལ་གསར་པ་ཞིག་འདུག་འདི་ཡོད། ད་ནང་ང་ཚོ་ཁ་རེ་ཇེར་བག་ལམ་ཁ་སའིཌ་ལ་འདུག་ཡོད། དེ་ངོ་ར་ནང་ལོ། DRC སི་ནི་མ་འདི་གསར་པ་ཞིག་ནི་ཨོ་སི་ཊོ་རི་ཡོད། ང་ད་ཐེངས་མ་དང་པོ་སླེབས་ཡོད་དེ་ལ་ཡོད། བ་ལ་ཁ་རེ་ཤོ་པིང་མོལ་འདུག་ཆུང་ཆུང་ཞིག་འདུག་ཡོད། དེ་འོ་ན་དེ་ཅ་ལག་ཚ་རག་ཡོད་ཟེར་གི། ད་གལ་སྲིད་ཡ་ང་རང་ཚོ་མུ་ཝི་ལྟ་དགོས་ན། ང་ཚོ་འགྲོ་མི་འདུག་དེ་ལ་མུ་ཝི་ལྟ་ཡ་འདུག་མུ་ཝི་ལྟ་ཡ་འདུག་ཨ་ནི་ཅ་ལག་གང་ཚ་ཀུ་ཤུ་ནང་རག་ཡིན་ཡོད་དེ། མོལ་འདུག་ཤིན་ཟེར་དུ་ཡོད་དེ། ཨིན་དེ་རེད་འདུག་དེ་ནང་ལོགས། ད་དེ་ལ་ཡ་ཅ་ལག་གང་ཚ་རག་ཡིན་ཡ། ཁྱེད་རང་ཚོ་ག་རེ་ཤིང་ཏོག་དགོས་ན་ཤིང་ཏོག་འདུག་དེ། Dragon fruit དང་44 per piece ཁོང་ཡང་ཁྱོད་ཀྱི་གཅིག་ལ་སྒོར་མོ་འདི་འདུག་44་འདུག་ཡོད། Dragon fruit འདུག་ཤིང་ཏོག་ཡོད་འདུག་ཨ་ནི་དེ་ལ་ཚལ་འདུག་ཨ་ནི་དེ་འདི་རུ་ཡུལ་ཆེན་པོ་འདུག་དེ་ལ་ཁ་རེ་ནང་གི་ཅ་ལག་ཡོད་འདུག་དེ། གྷ་ལཱ་སི་དང་ཨ་ནི་གེ་སི་དང་གང་ཚ་འདུག་དེ་ལ་བེག་ཡང་བཙོང་ཡོད་འདུག་དེ་ལ་གོས་ལོག་ཡང་བཙོང་ཡོད་འདུག་ད་དེ་ལ་ཚང་མ་འདུག་guys. དེ་འདི་རུ་འདུག་ཆེན་པོ་པགས་སེ་ཚོད་དང་ཚོ། དེ་ལ་ནང་གི་ཅ་ལག་བཙོང་རྒྱབ་པ་འགྲོ་ཡོད། ཇི་ནི་འདུག་ས་ས་ལ་ས་འགྲོ་བཙོང་ཡོད་དེ། ཆེ་ཆེ། Oh my god. འདི་ལ་I think ཤིང་ཏོག་འདི་ཕི་རེ་ཤི་ཕི་རེ་ཤི་འདུག་དེ། ཤིང་ཏོག་གཙང་འདུག་ཨམ་འདུག Dragon fruit འདུག་ཨ་འདི་ཚལ་གང་ཚ་འདུག་དེ་guys. བཙོང་འདུག་ཨ་ནི་ཁ་རེ་ཚལ་གང་ཚ་འདུག་དེ། འདི་རུ་བྱེད་འདུག་དེ་སའོ་དེ། དེ་རིང་ངས་ཡོད་རེད་གོས་ལོག་ང་ཚོ་ཕུལ་ནག་པོ་གྱོན་ཏེ་ཕུལ་ནག་པོ་གྱོན་ཞྭ་མོ་གྱོན་འོང་ཟེར་རེད། ཕུལ་ནག་པོ་གྱོན་ཡོད་དེ་འདྲ་ཆུ་གཅིག་ལ་སྐར་མ་40་རེད་འདུག་ཨ་ནི་དེ་རིང་ཆུ་རེད་དེ། ཕུལ་ནག་པོ། དེ་ལ་པགས་ཟེར་དུ་གང་ཚ་བཙོང་ཡ་འདུག་དེ་ལ་ཧ་ཡང་དང་ཨ་ནི་ཁ་རེ་ནང་གི་ཅ་ལག་གང་ཚ་རག་འདུག་ག་ཡེ་ཅེ་ལ་ཡོད་ད་ང་ཚོ་ཁ་རེ་མའི་སོར་འགྲོ་མི་འདུག་ཀུ་ཤ་ལ་ཁོང་གང་ཚ་རག་ཡིན་དེ། ཞྭ་མོ་དེའུ་ཅེམ་ཞྭ་མོ། དེ། ཨ་ནི་གཞན་པ་འདི་ལ་མིག་སར་རེ་འདུག་གི་ཅ་ལག་གང་ཚ་རེ་ཀུ་ཀར་དང་མ་ཅ་ལག་གང་ཚ་འདུག་གའི་སི། དེང་སང་ང་རང་ཚོ་ཅ་ལག་ཉོ་དགོས་ན་ཡིན་གཅིག་མིན་གཅིག་ག་རེ། You don't need to go to Mysore, so we can get all things from here, Shantinagar itself. ཚང་མ་ལོ། ལྟད་མོ་ཚང་མ་ཐོན་གི་བི་ཌིའོ། Let's go. འདི་ནང་ངས་ག་རེ་ཨེར་པོཌ་དང་ཕོན་དེ་བཞིན་ཕི་ལེན་པ་གཞན་པ་འདི་ནང་པེ་ས་ད་མི་ཡོང་ང་ད་གང་ཚ་འདི་ཡིན་པ་ཨོན་ལའིན་པེ་མེན་ཊི་ཡིན་པ་འདི། འདི་ནི་ཆུ་གའི་སི། Peace out. ཨའི་སི་ཀ꯭རིམ་ཅན་ང་ད་མ་དེ་ཨའི་སི་ཀ꯭རིམ་ནི་ང་ཡིན་པ་མེང་གོ་ཨའི་སི་ཀྲིམ། ཨ་མ་དེ་ད། མེང་གོ་ཤི་ང་ཡིན་པ་མེང་གོ་ཨའི་སི་ཀྲིམ། ཨ་མ་ཅེར། ཅེར། ཞིམ་པོ་དང་། རྒྱ་གར་ཞིམ་པོ་དང་ཅིག་ཞིམ་པོ་དང་། མེང་གོ་ཨའི་སི་ཀྲིམ། ག་རེ་བཟོ་ག་འདྲ་ཁོང་ཚོ། འདི། ཨ་མ་ཅིག་ལ་ཡ་ཞིག་ལས་ད་མ། ལ་ཡ་མེད་དོ་ཞིམ་པ་ག་ལ་འོང་། ཨ་མ་འཇོག་ལང་གི། ཨ་མ་འཇོག་ལང་གི་ད། ཚང་གི་ཨ་ནི་ཡུ་ཊུབ་ལ་ལའིཀ་ཤེར་སབ་སི་ཀ་རའིབ་ཞུ་གི་དེ་རང་རེད། ཨ་མ་གདོང་ང་ཚོ་མ་མ་གདོང་ང་བཏང་རྒྱུ་རེད། རྒྱག་པ་ཆ་ལ། ཨ་མ་ཡ་ཕྱི་རྒྱལ་ལུང་པ་ལས་ནི་རྒྱག་པ་ཆ་དེ། མི་ཚང་མ་ཕྱི་རྒྱལ་ལུང་པ་ལ་དཀའ་ལས་འདུག་ནི་སྐམ་པོ་ཆགས་ཀྱི་རེད། ཨ་མ་ཕྱི་རྒྱལ་ལུང་པ་ལ་དཀའ་ལས་འདུག་ལ་ནི་ཡ་ནི་ཟ་གོ་དང་མ་ང་ཚོ་ཨ་མ་དེ་ཏི་རི་རི་ཟ་གོ་ཡ། ཟ་བ་ཡི་ད། ཁྱོད་ཚོ་ཚོ་ལ་ཆུ་ཚོད་12་སྐར་མ་2་འདུག་ཟས་འདུག་སབ་ཇི་འདུག་ཤིང་ཏོག་འདུག་གོ་ལོ་འདུག་ཨ་ནི་ཁ་ནང་ནང་སི་ཅ་ལག་ང་ཚོ་བཙོང་ཡ་འདུག་དེ་ལ་ཡོ། ཟ་བ་ཡི། ད་ང་ཚོ་ག་ཟ་དོན་དུས་ནི་ཆུ་ཨ་ཡི་སྟེ། གནམ་གཤིས་ཡག་པོ་ཅན་བྱུང་ཡོད་དེ། ཁ་ལག་ཟ་ང་ཚོ་ཟ་ཁང་ཡོད། We are planning to go to Top in Town. ཟ་ཁང་ཡོད་དེ་པན་ཆི་ཡོད། ཚང་མ་ལ་ཏིང་ཏིང་ནི་ཆི་གོ། སྙིང་ཐུང་པོ་དེ་ནི་སི་རུ་ཆི་ག་ཨི་སྟེ། སྒང་ལ་མུ་ཅི་རེད། DRC སི་ནི་མ་འདི་བ་ལ་ཤོ་པིང་མོལ་ཆུང་ཆུང་ཟེར་དུ་ཡོད། འདི་དེ་སྟོན་སྟོན་ཡོད་ག་ཨི་ཚང་མ་ལ་སྙིང་ཐུང་པོ་དེ་ནི་སི་རུ་ཆི། Peace out. Hello guys, ནང་དེ་ལ་ཡོད་ལན་ཟ་ཁང་དེ་ཧོ་ཊེལ་Top in Town ཡོད་དེ། It is the top restaurant in the town of Shantinagar. ངེས་ཙང་ཡིན། ཟ་ཁང་དེ་ལ་ཡོད་དེ་Top in Town ཧ་ས་ལ་ཡོད་དེ་དེ་ཆུ་ར་དེ་ག་ཨི། ན་འདི་Top in Town ནི་ག་བ་ཆོད་ལ་ན་ཡོད། ང་རང་ཚོ་ཡོད་ཤང་ལ་གར་ཟམ་པ་ཡོད། ཟམ་པ་འགྲམ་དེ་ཡོད་རེད་ཟེར། ཟམ་པ་ཡོད། ཟམ་པ་འགྲམ་དེ་ཡོད་རེད་ཟེར། Hotel Top in Town། ནང་ངོ་ཤི་སྟོན་ར་དེ། ང་ཡི་ནང་ངོ་འགྲོ་ཤོག་ཨེ་ཨ་མ་ནང་ལིར། ག་བ་བདེ་བ་ན་བ་བདེ་བ་ན་གང་བདེ་བ་ན། འདི་རེད་ཟེར་ཙང་། Let's go. ཨ་མ་ལས་ཚ་ཤེས་མི་འདུག་ཨ་ལས་སུ་དེ་ཉན་ས། པ་རོ་ཐ། Butter chicken. ཨ་མ་སྟི། ཀམ་པ། ས་ལ། ཨ་ནི། འདི་ག་རེ། Butter naan ཟ་རེ་ཤི་ལ་ཡོང་ནང་མོ། Hotel Top in Town. ཡ་གོ་ནི་ཤི་ལ་ guys. Rich. ཙུམ་ལ། ཞིམ་པོ་འདུག་མ། ཞིམ་པོ་འདུག་ཁོ་རང་འདྲ་ཡག་པོ་འདུག་ཁོ་རང་ཡག་པོ་འདུག་ལགས་སོ། ཟ་ཡིན་དེ་ངས་ཁ་ལག་པ་རོ་ཊ། With butter chicken. Kebab. ཞིམ་པོ་འདུག Not bad. ཞིམ་པོ་འདུག་ཨ་མ་ཞིམ་པོ་འདུག་ཞིམ་པོ་འདུག་ཨ་མ་ཞིམ་པོ་འདུག་ལགས་སོ། ཨ་མ་ཞིམ་པོ་ཡང་ཞིམ་པོ་ཡོད་པ་ལ་ངེས་དང་། ད་རེད། ཧན་ཀེ་མ་ཤ་ལ། རྒྱགས་ཚེ་ས། རྒྱགས་ཚེ་ས་ལ་རྒྱགས་ཚེ་ས་ད། འདི་ཆེ། ཚང་ཡ་རེད། Guys, ཨ་ནི་དེ་རིང་ང་བརྙན་ཐུང་འདི་འདི་ག་རང་ཙམ་བྱས། ད་རང་ནང་ལས་སོ་བརྙན་ཐུང་མང་པོ་ལེན་རག་མ་སོང་། ཚང་མ་ལོ་དེ་རིང་བརྙན་ཐུང་འདི་ཨ་ནི་སྤྲོ་བྱུང་ཡོད་རེད། གལ་སྲིད་རང་ཚོ་བརྙན་ཐུང་སྤྲོ་བྱུང་ཡོད་ན་ངེས་པར་དུ་ངའི་ཆེ་ནལ་ལ་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་གནང་རོགས་གྱིས། ཚང་མ་ལོ་ཨ་ནི་ད་ལྟ་བརྙན་ཐུང་མང་པོ་ལེན་ཡོད། ཚང་མ་ལོ་ལ་ཡོད། ཚང་མ་ལོ་ཨ་ནི་stay tuned for more vlogs. ཚང་མ་ལོ་thank you all for watching till the end. ཚང་མ་ལོ་རྗེས་མའི་བརྙན་ནང་མཇལ་ཡོང་། Take care and see you soon. ད་ང་དེ་མིན་ག་བཤད་ན་འོ་ཡ།